poppin'? Just like, ooh, what's poppin'? I like you, what's poppin'? ཨོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་བརྙན་ཐུང་ལྟ་མཁན་ཚང་མ་ལོ་བཀྲ་ཤིས་བདེ་ལེགས་ལབ་ཡ་ཡིན། ཨ་ནི་ད་རིང་ནིའུ་ཡར་ར་བྱས་ཙང་ལོ་གསར་པ་འགོ་བཙུགས་དང་། ཨ་ནི་ངའི་བརྙན་ཐུང་ལྟ་མཁན་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱོད་ཚོ་ཚང་མ་ལོ་གསར་པ་འདི་ལ་ཨ་ནི་སྐྱིད་པོ་བྱུང་བ་ཤོག་བྱ་བ་ལམ་འགྲོ་ཡོང་བ་ཤོག་ང་ཚོ་ནང་མི་ངོས་ནས་ཁྱོད་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་ག་རེ་བྱས་ལབ་ན། ཨ་ནི་ནང་ལ་བསྡད། ནང་ལ་ཁ་ལག་བཟོས། མོག་མོག་བཟོས། ཨ་ནི་མོག་མོག་ཟ། ནང་ལ་སྐྱིད་པོ་བྱས་ལྷོད་ལྷོད་བྱས་བསྡད་པ། འདི་མོག་མོག་བཟོས་རྒྱུ་དེ་སྟོན་ཡིན་ཁྱོད་ཚོ་ལ། ཁྱོད་ལྟད་མོ་ལྟ་ཡ་ར། འོ་འདི་ནི་ཁ་ལག་བཟོས་ལྷོད་ལྷོད་བྱས་བསྡད་ཡིན། ད་རིང་གི་ནིའུ་ཡར་གྱི་ཉིན་མོ་འདི་ལ་ང་ཚོ་ཁྱོད་ཚོ་ག་རེ་བྱེད་ཀྱི་ཡིན་སྟོན་དགོས། སྤྱིར་བཏང་གི་ད་རེས་འདི་ནིའུ་ཡར་ལ་པེ་རིས་ལ་འདི་གཞས་པ་མང་པོ་ཅིག་སླེབས་འདུག་འདི་དགོང་དག་པར་ཊི་འདྲ་ཅིག་ཚོགས་ཡ་རེད་འདུག་ད་དེ་ལ་ང་ཚོ་འགྲོ་དགོས་བསམ་ན་ནི་ཡང་འགྲོ་ཡ་མི་འདུག་སྤུ་གུ་གསུམ་ཡོད་ར། འདི་ནག་ཁུང་ནང་ལ་སྤུ་གུ་གསུམ་འདི་ཁྲིད། ཕ་གི་ཟིང་རྒྱབ་དེ་ར་དཀའ་ལས་ཞེ་པོ་འདུག་བྱས་ཙང་ཨ་ནི་འོ་དེ་གའི་ནང་ལ་ལྷོད་ལྷོད་བྱས་བསྡད་ཡིན། ཨ་ནི་ཞོགས་ཀས་ང་ཚོ་ཡར་ལངས་ནས་བེ་ལི་ཝི་ལ་འགྲོ་ཡིན་པ། དེ་རྒྱ་མི་གི་ཅ་ལག་ཉོ་ས་ཅོ། འོ་དེ་ལ་སྐྱུར་ཚལ་ཉོས་ཡིན། སྐྱུར་ཚལ་མོག་མོག་བཟོས་ཡིན་ར། ད་རེས་བེ་ལི་ཝི་ལ་འགྲོ་རྗེས་ང་རང་གི་མིག་སྤུ་ཞིག་འདུག་དེ་མིག་སྤུ་དེ། ཐུང་ངུ་དེ་དེ། མིག་སྤུ་དེ་མདུན་ངོས་ལ་གཅིག་བཟོས་ས། ད་མགོ་ནས་རི་ཊཆ་ཅིག་བྱེད་ག་འགྲོ་ཡིན་པ། མིག་སྤུ་དེ་དཔེ་ཡག་པོ་བཟོས་ཀྱི་འདུག་ཨ་ཅག་དེ་ཡ་རི་ཊཆ་བྱེད་ག་འགྲོ་ན་མདུན་ངོས་ལ་བཟོས་རྒྱུ་མིག་སྤུ་ཅོ་ར་དེ། ལས་སླ་པོ་དག་གི་མི་འདུག་ངས་དེ་དཔེ་ཡག་པོ་བསྡད་ས་རྒྱུན་རིང་པོ་དཔེ་བསྡད་སོང་ར། ད་ད་ལྟ་དེ་རི་ཊཆ་བྱེད་ག་འགྲོ་ཡིན་པ། རི་ཊཆ་ལ་དུས་ཚར་གཉིས་པ་ཅིག་མགོ་ནས་བྱེད་དགོས་འདུག་དེ་བྱེད་ག་འགྲོ་ཡིན་ད་ར་ནི། ཕ་གི་ཨ་ཅག་དེ་དཔེ་ཡག་པོ་བཟོ་གི་འདུག་ཨ་ཅག་ལྷ་མཛེས་ལགས་ལ། ཨ་ཅག་དེ་ལག་པ་དཔེ་ཡག་པོ་འདུག་ད་ལག་པ་དེ། ལག་པ་དེ་བདེ་པོ་ཞེ་པོ་འདུག་དེ་སྒང་ལ་ལྕེ་ཚ་གི་མི་འདུག་མིག་སྤུ་དཔེ་ཡག་པོ་བྲིས་འདུག་དེ་སྒང་ལ། དེ་མིག་སྤུ་དེ་གདོང་པ་སྒང་ལ་མིག་སྤུ་ཡག་པོ་བྲིས་བཞག་ཡིན་ན་ཨ་ནི་ཞེ་དྲག་བྱུག་གི་མི་འདུག་ཨ་ནི་མ་བྱུག་པ་བྱས་གདོང་པ་གི་ཤེབ་དེ་ཡག་པོ་ཐོན་གི་འདུག་མོ་རང་གི་ལག་པ་དཔེ་ཡག་པོ་འདུག་དེ་Gold Royal Beauty ལབ་ནས་བེ་ལི་ཝི་ལ་འདུག་དེ་པར་ལར་དེ་ཁྱོད་ཚོ་ཧ་གོ་རྒྱུ་དེ་མིག་སྤུ་དཔེ་ཡག་པོ་བཟོས་འདུག་ད། དུས་ངོས་དེ་ལ་ངས་ག་འདྲ་ག་འདྲ་ཆགས་ཡོད་མེད་དེ་རྗེས་ལ་ལབ་དགོས་ལ་ས། ད་དེ་ང་ཡང་ཉི་མ་45རྗེས་ལ་བཟོ་ག་འགྲོ་ད་མིག་སྤུ་དེ་ཡ། བཟོ་ག་འགྲོ་ནས་མིག་སྤུ་དག་གི་མི་འདུག་དཔེ་ཡག་པོ་འདུག་ད་ང་དེ་མགོ་ནས་རི་ཊཆ་བྱེད་ག་འགྲོ་ཡིན་པ་ནི་མིག་སྤུ་དེ་དཔེ་ཡག་པོ་ཆགས་ཀྱི་འདུག་དེ་ག་མིག་སྤུ་དཔེ་ཡག་པོ་འདུག་ཡ། མོ་རང་གི་ལག་པ་དེ་ཁྲག་ཁྲག་རེད་ཤག་ལག་པ་དཔེ་ཡག་པོ་དེ་བཟོས་འདུག་ལྕེ་ཚ་གི་མི་འདུག་འོ་དེ་ལ་ཡིན། ཨ་ནི་ང་ཚོ་ཁ་ལག་བཟོས་ར། ཨ་ནི་ཁ་ལག་བཟོས། ཨ་ནི་ནང་ལ་ལྷོད་ལྷོད་བྱས་བསྡད་ཡིན་པ་ད་རེས་ཉི་མ་དེ་ལ། ཨ་ནི་ཁྱོད་ཚོ་ལ་སྟོན་དགོས། ད་རིང་དང་སང་ཉིན་གཉིས་ཀ་ཁོ་གུང་སེང་རེད་ཡ། ཨ་ནི་ང་ཚོ་ནང་ལ་ལྷོད་ལྷོད་བྱས་བསྡད་ཡིན། སང་ཉིན་ང་ཚོ་ཕྱི་ལོགས་ལ་འཁྱམ་ག་འགྲོ་ཡིན་པ། མི་སུ་ག་རེ་བྱེད་དགོས་ར། ག་རེ་བྱེད་དགོས། ཁྱོད་ག་རེ་བྱེད་ཡ་ད་འདི། ཁྱི་ར་བཟོས་རེད། ཁྱི་ར་ཞིམ་པོ་ཞིག་འོང་ལ། གསལ་བསྒྲགས་ཆུང་ཆུང་ཞིག་ཡོད། Good news. གསལ་བསྒྲགས་ག་རེ། པེ་རིས་དེ་ཡིན་ཚོ་ལ་གསལ་བསྒྲགས་ཆུང་ཆུང་ཞིག་ཡོད། སྐད་ཆེན་པོ་རྒྱག་ད་ཡ། ཡག་པོ་གོ་ས་མ་རེད་ད། པེ་རིས་དེ་ཡིན་ཚོ་ལ་ཡ་གསལ་བསྒྲགས་ཆུང་ཆུང་ཞིག་ཡོད། ད་འདི་ད་མ་མ་ལ་འདི་པར་བཞག་ད་ར་རྗེས་ནས་ཨིན་སི་ཊ་གྷ་རམ་གི་བཞག་ངས་པར་བཞག་གོ། འདི་ད་སྒོར་གཞས་དང་ལོ་གསར་དང་ཚང་མ་དཔེ་ཡག་པོ་སྐྱེས་འདུག་འོ་དེ་གས་ནི་ད་ལྟ་འདི་བརྗོད་རེད། ད་ལྟ་ཨིན་སི་ཊ་གྷ་རམ་ནང་ལ་Made in Tibet for you ལས། Made in Tibet for you ལས་ཨིན་སི་ཊ་གྷ་རམ་བརྗོད་རེད། འོ་དེ་ནང་འཇུ་ད་ར་ཁྱོད་ཚོ་གལ་སྲིད་སུ་ལ་ཕྱུ་པ་འགྲོ་དང་དེ་ནི་དགོས་ན་ཡ་ད་མང་ཆེ་བ་ལོ་ཆུང་ཆུང་གོན་ཡ་འགྲོ་རེད་ཤག་སྤུ་གུ་གོན་ཡ་འགྲོ་ལན་པས། སྤུ་གུ་མ་རེད། ཨ་ནི། ལོ་གཞོན་གཞོན་གོན་ཡ་འགྲོ་ཡ། སྤུ་གུ་གོན་ཡ་འདུག་ཆ་ཚང་འདུག་ཡ། ཨ་ནི་ད་ཕྱུ་པ་ཁོང་ཚོ་བོད་ནས་བཟོ་རྒྱུ་རེད་ཤག་ཨ་ནི། རྦད་དེ་ཡང་ཁྲ་ཆེན་པོ་ཞིག་ཨར་ཐོང་རེད་མར་ཤག་ཨ་ནི་ཡག་པོ་བྱས། གཞས་འཁྲབ་པ་ལ་བདེ་བོ་བྱས། གོང་ཡང་ཁེ་བོ་ཡིན་ལབ་ཀྱི་འདུག་ད་གོང་ཚད་ད་རྦད་དེ་ང་ཨེག་ཛེག་ཊི་སྐད་ཆ་དྲིས་མེད་ཡ། འོ་དེ་གི་ཁྱོད་ཚོ་ཨ་ནི་འདྲི་རུ་དགོས་ན་གོང་ཡང་ཡག་པོ་འདུག་འོ་དེ་འོ་དེ་ཁྱོད་ཚོ་ད་མེན་གཙོ་བོ་ད་སོ་སོ་ཀོན་ཊེག་བྱས་ད་ར། དེ་མིང་ཡག་པོ་བྱས་ལབ། ག་རེ་གི་མིང་རེད་དེ། ཨིན་སི་ཊ་གྷ་རམ་ཡ། ཨིན་སི་ཊ་གྷ་རམ་ནང་བླུགས་ཡོད་ཁོང་ཚོ་ཡ། Made in Tibet for you ལབ་ཡོད། ད་རྗེས་ནས་ཨིན་སི་ཊ་གྷ་རམ་དེ་མ་མ་རང་སི་ཀི་རིན་ཤོཊ་བྱས་ར། དེ་ཚོ་ལ་བླུགས་ར་ར། འོ་དེ་ཡིན། ཨ་ནི་གཞན་དག་གི་ལབ་ཡ་མེད་ཐུགས་ཆེ་གནང་། འོ་དེ་འདྲ་རེད། ཨ་ནི་གསལ་བསྒྲགས་དེ་ཁྱོད་ཚོ་མགོ་ཚོས་མིན་ངས་ཧ་གོ་མ་སོང་། དེ་Made in ག་རེ། Made in Tibet for you. For you. ཨ་ལས་Made in Tibet for you ལབ་ནས་ཨིན་སི་ཊ་གྷ་རམ་ཅིག་འདུག་འདི་ནང་ལོགས་ལ་ད་ལྟ་བོད་པ་གི་ཕྱུ་པ། སྤུ་གུ་གི་ཕྱུ་པ། བུ་མོ་ལོ་ཆུང་ཆུང་གི་ཕྱུ་པ། དབྱར་ཁ་གི་ཕྱུ་པ། ཕྱུ་པ་སྒང་ལ་བཏགས་ཡ། ཕྱུ་པ་སྒང་ལ་བཏགས་ཡ་འདུག་འདུག་མེ་ཆ་ལ་ཡ་འགྲོ་དང་ཚང་མ་འདུག་ཡ། ཕྱུ་པ་ལ་བཏགས་ཡ་དང་ད་ཚང་མ་འདུག་ཁྱོད་ཚོ་རྒྱ་གར་ནས་ཉོ་མ་དགོས་པ་བྱས། དེ་པེ་རིས་ནང་ལོགས་ལ་ཁོ་རང་ཚོ་པེ་རིས་ནང་ལོགས་འདི་འདུག་མོ་ཁོ་ཚོ་ཧོལ་སེལ་ཚུར་ལེན་རྒྱུ་རེད་ཡ། ཨ་ལས་ཧོལ་སེལ་དེ་ལ་ཚུར་ལེན། ཨ་ནི་ཁོ་ཚོ་ཧོལ་སེལ་དེ་ལ་གོང་ཆེན་པོ་དེ་ནས་རྒྱ་ཡ་མར་ཤ་ལ་ད་ར། གོང་ཡང་ཏག་ཏག་བྱས། རྒྱ་གར་ནས་ཉོ་མ་དགོས་པ་བྱས། ཨ་ནི་རྒྱ་གར་ཉོས་ན་ཡང་སྐུ་ལ་དང་མང་པོ་ཞིག་འགྲོ་གི་ར། ཡང་ཁྱེད་ཚོས་ གལ་སྲིད་ཁྱོད་ཚོ་གི་ཕྱུ་པ་དང་ལོ་གསར་ད་སྤུ་གུ་ལ་ད་བཏགས་ཡ་འགྲོ་དང་འདྲི་དགོས་ཡོད་ན་ཨ་ནི་Made in Tibet for You ལབ་དེ་ལ་ཨ་ནི་ཕོ་ལོ་བྱིན་ལྟ་ད་ར། ཁོ་ཚོ་གི་ཕྱུ་པ་དང་འདྲ་མ་འདྲ་བཙོང་གི་འདུག་འདི་ང་ཚོ་ག་ཅི་མ་རེད་ད་ཡང་ང་ཚོ་མ་རེད་ར། ཁོ་རོགས་པ་ཅོ་རེད་འདི་ཁོ་ཚོ་གི་བཙོང་གི་འདུག་ཁྱོད་ཚོ་གི་ད་ཉོ་ཡ་ཡིན་ན་ཨ་ནི་འདི་ལ་ཕོ་ལོ་བྱེད་རོགས་གྱིས། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་འོ་འདི་ལ་ཡིན་ཨིན་ཕོར་མེ་ཤན། ཨིན་ཕོར་མེ་ཤན་འདི་སྤྲད་ཡིན། གཞན་དག་ང་ཚོ་ད་རེས་ཉི་མ་ལ་ག་རེ་བྱེད་ཀྱི་མེད་ནི་འདི་ལྟ་ཡིན། ཨ་ནི་ཕྱུ་པ་ག་ཞིག་དེ་གལ་སྲིད་ཁྱོད་ཚོ་ཉོ་དགོས་ན་ངེད་ཀྱི་དེ་ཨིན་སི་ཊ་གྷ་རམ་ནང་བླུགས་བཞག་གོ་ར། དེ་ཨིན་སི་ཊ་གྷ་རམ་དེ་ཞིག་ཡུ་ཊུབ་ནང་ལོགས་ལ་དེ་ཁོ་ཚོ་གི་ཨེབ་སི་དེ་དང་པར་དེ་ཚང་མ་ངས་འདིར་བཞག་གོ། ཨ་ནི་ཁྱོད་ཚོ་དེ་སོ་སོ་ཉོ་དགོས་ན་དེ་ལ་ཕོ་ལོ་བྱེད་ལྟ་ད་ར། འོ་དེ་འདྲ་རེད། ཚང་མ་ལ་ཐུགས་རྗེ་གནང་། ངའི་བརྙན་ཐུང་འདི་འགོ་ནས་མུ་མཐུད་ནས་གཟིགས་རོགས་གནང་། ཡ་ད་སྐྱུར་རྩི་གཏུབ་རྒྱུ་དེ་ཚོ་ད་སྟོན་ཡ་མེད། ད་བི་ཌིའོ་དེ་རིང་པོ་ཆགས་ཡ་ཤ་ར། དེ་འདི་ནང་ལ་སྐྱུར་རྩི་གཅིག་པོ་རེད། ང་ཤ་མེད་ར། སྐྱུར་རྩི་གཅིག་པོ་རེད། འདི་ནང་ལ་སྐྱུར་རྩི་དང་ཤ་ར། ཤ་དེ་ཚིལ་ལུ་ཡོད་རྒྱུ་ར། ད་མོག་མོག་བཟོས་ཚར་ཡིན། ད་ནི་སྟོན་ཡ་དྲན་པ་ཅི་ཞིག་དེ། བཙོས་དེ་ཡོད་དེ་ཤ་ཡོད་རེད། མོག་མོག་བཟོས་ཚར་ཡིན། ད་ནི་ངས་མོག་མོག་འདི་བཟོས་ཚར་ཡིན། སི་པན་དང་གྲང་རྫས་དང་ཚང་མར་ད་འདི་ཟ་ཡ་ར། འོ་ད་ཁོ་རང་ནི་ད་ལྟ་ཟ་ཡ་འགོ་བཙུགས་ཚར་སོང་ར། ད་ངའི་འདི་ཤ་མེད་རེད། སྐྱུར་རྩི་མོག་མོག་རེད། ནི་ང་ནི་མོག་མོག་འདི་ཟ་གི་ཟ་གི་ཨ་ནི་ད་ག་ལ་རེད། ཇེ་ནེ་རལ་ནོ་ལེཇ་དྲི་བ་དགོས་ཡ་ར། ད་སྤྱི་ཡོངས་ཀྱི་ཤེས་ཚད་ག་ཚད་འདུག་ལྟ་ཡ་ད། ད་གཉིས་ཀ་འཛིན་གྲྭ་12་ཐོན་ཡོད་རེད་ར། འོ་ར། དྲི་བ་དགོས་ཡ་ད་ང་ནི་ཇེ་ནེ་རལ་ནོ་ལེཇ་ད་ག་དྲི་བ་ཆོ་མེད་རྒྱུ་མ་རེད། ད་ཇེ་ནེ་རལ་ནོ་ལེཇ་དགོས་ཡ་ད། ད་དང་པོ་ངས་མ་མ་བཏང་གི་རེད། ཁོ་དྲི་བ་ག་རེ་བཟོས་ངས་ཧ་གོ་མེད། ངས་བཟོ་རྒྱུ་དེ་ཁོ་ཧ་གོ་མ་རེད། ད་འདི་ང་ནི་ད་ར་ཞོགས་ཀས་ནས་འདི་ལར་སུ་སུ་བཟོས་ཨ་ལ་ར་མོ། ཞོགས་ཀས་ནས་ལར་དེ་ནི་བཟོ་ཡ་ར་མ་སོང་ཞོགས་ཀས། ཆུ་ལོག་འགྲོ་འགྲོ་ནང་ཚུར་ལས་མོག་མོག་འགྲོ་བཟོས་ནི། སྐར་མ་10་15་ནང་ལ་བཟོས་ར་དྲི་བ། དྲི་བ་དང་པོ་སུ་བསྐུར། དྲི་བ་དང་པོ་ངས་བསྐུར་གི་རེད། དྲི་བ་ང་དྲི་བ་དྲུག་ཡོད་རེད། ད་བསྐུར། ཨ་མ་མ་ལ་དྲི་བ་དྲུག་ཡོད་ར། གྲང་ཚིག་ག་འདྲ་འདུག་ལ་དང་། གྲང་ཚིག་ཞིམ་པོ་ཆགས། ཡག་པོ་ལ། དེ་སྐྱུར་དྲགས་ཤག་སྐྱུར་དྲགས་ཤག་ངས་འདི་སྐྱུར་མོ་དང་མ་བསམ་ད། དེ་སྐྱུར་དྲགས་ཤག་གྲང་ཚིག་དེ་ཞིག་སྐྱོ་ར་མོ། ཁྱེད་ར། ད་དྲི་བ་བསྐུར། རྒྱལ་པོ་སྲོང་བཙན་སྒམ་པོ་ཞིག་པ་ཕ་ལ་མིང་ལ་ག་རེ་རེད། རྒྱལ་པོ་སྲོང་བཙན་སྒམ་པོའི་པ་ཕ་མིང་ག་རེ། ཡོད་རེད་ཡོད་དེ་ནི། ཡོད་པ་ར། དཀོན་མཆོག་གསུམ་ང་ཧ་གོ་མ་སོང་། དེ་དངོས་གནས་ཧ་གོ་མ། རྒྱལ་པོ་སྲོང་བཙན་སྒམ་པོའི་པ་ཕ་མིང་ང་ཧ་གོ་མེད། ག་རེ། ཕལ་ཆེར་གནམ་རི་སྲོང་བཙན་ཡིན་བསམ་སོང་། ཁོ་དྲི་བ་ཨ་ནི་སྒྲིབ་ནས་བསྐུར་ཡོད་ས་ད། དེ་སྒྲིབ་མ་ར་དཀོན་མཆོག་གསུམ། སྒྲིབ་རེད་ད་ཀྱེ། སློབ་གྲྭ་ནང་ལོགས་ལ་དཀོན་མཆོག་གསུམ་རྒྱལ་པོ་སྲོང་བཙན་སྒམ་པོའི་པ་ཕ་སུ་རེད་སློབ་གྲྭ་ནང་ལ། ཡོད་ད་ཡོད་ད་ཡོད་ད་ཡོད་རྒྱུ་དེ་དྲན་པ་མི་འདུག་དཀོན་མཆོག་གསུམ་མི་འདུག་ང་ཚོ་སློབ་གྲྭ་སྔོན་མ་རྒྱལ་རབས་ལ་ཞུ། དེ་བྱེད་རེད། དང་པོ་བྱེད་ལབ་ཀྱི་རེད། ད་འདི་ང་ཤེས་མ་སོང་། ག་རེ་ལ་ཡིན། ངས་ཡུ་ཊུབ་ལྟ་མཁན་དེ་ཚོ་ལ་འགྲེལ་བཤད་ཅིག་བརྒྱབ་ད་ཡ། སྲོང་བཙན་སྒམ་པོ་གི་རྒྱལ་པོ་སྲོང་བཙན་སྒམ་པོ། ནོར་ཟེར་ལྟ་རོགས་བྱས་ལ་གནམ་རི་སྲོང་བཙན་ཡིན་བསམ་སོང་། ག་རེ་འདི་ལ་མེད་ཡ། གྲོས་ཐམ་ཐམ་བཟོས་ར། འོ་དེ། ཨ་ནི། དྲི་བ་གཉིས་པ་དེ་ཡ། ཊོ་མེ་ཊོ་ལ་བོད་སྐད་ག་རེ། ཊོ་མེ་ཊོ་ལ་བོད་སྐད་ཐོག་ནས། ཧ་གོ་མ་སོང་། དེ་དྲང་ཞིང་ང་ཡང་ཧ་གོ་མེད། འོ་དེ་ང་ཧ་གོ་འདོད་ཆེན་པོ་ཡོད། སྔོན་མ་ཞལ་བླ་མ་མ་རེད་འགྲོ་ད་འགྲོ་ལབ་འདུག་ཡ། དངོས་གནས་ཡིན་ན་ཧ་གོ་མ་སོང་། འོ་དེ་ཤེས་མཁན་ཡོད་ན་ཁྱེད་ན་དྲི་རོགས་བྱེད། ཐུགས་རྗེ་གནང་། ད་ང་ཀླད་ཀོར་རེད་འདུག་ད། བོད་ག་ཅིག་ད་རྒྱལ་ཁབ་སོ་སོ་ཡི་ད་ང་ཚོ་འདི་ལབ་ར་national animal ལབ་ཡ། བོད་པ་ཡི་national animal ག་རེ། སེང་གེ་རང་གངས་ཀྱི་སེང་གེ་འདི་ར། མ་རེད་ད། འདི་རྒྱལ་དར་ག་ཡོད་མེད་ལབ་མེད་ད། National animal ལབ་ནི་སོ་སོ་ད་ཡ། རྒྱལ་ཁབ་ཅིག་མཚོན་རྟགས་འགྲོ་འདི་ར། ཡ། National animal ཡ། ད་གཅིག་རང་གི་འགྲིག་ཟེར་ར། ཡ་ད་ལ། ད་དྲི་བ། མོག་མོག་བཅུ་གུར་འཐོར་ག་རེ་ཡིན། ངས་དེ་ཤ་མེད་རེད་ཤ་མེད། སྐྱུར་རྩི་གཅིག་པོ་ར། ངས་སྐྱུར་རྩི་དང་ཤ་ཏིག་ཏིག་བཏང་རྒྱུ་རེད། ཨ་ནི་ད་ལྟ་དྲི་བ་གཞན་དག་དེ་ཡང་ཁྱོད་རང་ཟ་བསྡད་རྒྱུ་དང་འབྲེལ་བ་ཡོད་རེད། མོག་མོག་ལ་ཞེ་ས་ཐོག་ནས་ག་རེ་ལབ་ཡོད་རེད། ཞེ་མོག་ད་དེ་ཕལ་ཆེར་འགྲིག་སོང་། ཞེ་མོག་ཆེ་ལབ་ཡོད་དང་། ཡང་བསྐྱར་ནས་བོད་ཡིག་ཅིག་བྲིས་དང་། ཇིན་ཇར་ལ་བོད་ཡིག་དང་ག་ལ། ལྒ་སྨུག་ཨ་ཚ་རེད། ཡང་བོད་ནི་ད། ལ་ཅི་ཡོད། ཟ་ཡ་གང་ལེན་འགྲིག་གི། ད་ཐ་མ་དེ་ཅི་ཡོད་རེད་སེམས་ཡག་པོ་ཡ། དེ་ད་སེམས་ཁྲལ་མེད་ལ་ད་ཡ་བྲོ་ཁུ་ད། ཡུ་ཊུབ་ལ་བོད་ཀྱི་ཐོང་ག་ལ་རེད་ད་ཁྱེད་རང་ཡུ་ཊུབ་པར་ར་ད། ཡུ་ཊུབ་ལ་ཁ་སང་ཉི་མ་རང་ལབ་སྟ་དཀོན་མཆོག་གསུམ་ག་ལ་སྟ་ད་དེ་ར། ཁ་སང་ཡུ་ཊུབ་ཅིག་ནང་ལ་ཡོད་རེད། རང་ལབ་སོང་ད་དེ་ང་དྲན་པ་བརྗེད་བྱས་ཤིང་། ཁར་ཐུག་ཚུ་བསྒྱུར་ད་ནི་བོད་སྐད། ཁྱོད་ངས། ཁྱོད་ངས། ཁྱེད་ངས། ཡུ་ཊུབ། ཁྱེད་ངས་ཧ་ས། ད་རང་ཚ་རེ་དྲི་བ། ད་ངས་ལྐུགས་ར། ཁྱོད་དང་། ད་ཁྱོད་ང་ལ། ཁྱེད་ཀྱི་ཕོན་དེ་སེབ་བྱས་ལ་ར། ད་ཁྱོད་ང་ལ། རྒྱལ་པོ་སྲོང་བཙན་སྒམ་པོ་གི་པཱ་ལགས་ཀྱི་མཚན་ལ་ག་རེ་ལབ་ཡིན་པ། ད་ཁྱོད་ང་ལ་རྒྱལ་པོ་སྲོང་བཙན་ཡ་ད་ལྟ་རྫུན་མ་ལབ་མ་ཡ། ང་རང་ག་རེ་བཟོས་ནི་འདོད་པ་ར་དྲི་བ་ར་དྲི་བ་ང་ར། ཡོད་མ་རེད་ཡོད་མ་རེད་དྲི་བ་ང་ར་བཟོས་མ་ཟེར་ང་ར་འདོད་པ་ར་ག་ཅིག་ངས་བཟོས་ར་ངས་ཁྱོད་ལ་དྲི་བ་འདི་རེད་ལ་ང་གཉིས་ལབ་མེད་བ་མ་རེད། དྲི་བ་ངས་རྐྱེན་བྱས་ན་འགྲིག་ར། ཁྱོད་ང་ལ་རྒྱལ་པོ་སྲོང་བཙན་སྒམ་པོ་གི་པཱ་ལགས་མཚན་ལ་ག་རེ་ལབ་ཡིན་པ། ད་རྒྱལ་པོ་སྲོང་བཙན་སྒམ་པོ་གི་ཨ་མ་མཚན་ལ་ག་རེ། རྒྱལ་པོ་སྲོང་བཙན་སྒམ་པོ་ཨ་མ་ཡོད་མ་རེད་ད། ཨ་མ་མེད་ནས་རྒྱལ་པོ་སྲོང་བཙན་སྒམ་པོ་གང་འདྲ་སྐྱེས་པ་རེད། མ་རེད། ཙི་མ་ཤེས། ཨ་མ་མཚན་ལ་ག་རེ། ར་ད་ད། ངས་ཁྱོད་ལ་ལས་སླ་བཏང་ར་ག་ཅིག་པཱ་ལགས་ཀྱི་མིང་གུ་གལ་ནས་འཚོལ་ཤེ་ན་ཨ་མ་མིང་ད་ཝལ་བྲིས། ངས་གུ་གལ་དངོས་གནས་གསུམ་འཚོལ་མེད། ཨ་ནི། ང་ཤེས་ཀྱི་ཡོད་གནམ་རི་སྲོང་བཙན་ད་ང་ཤེས་ཀྱི་ཡོད། ཨ་ལེ་ད་ཨ་མ་ཨ་མ་མིང་ཤེས་མེད་དངོས་གནས། ཤེས་མེད། ཨ་ལེ། དེ་དྲི་བ། དགྲ་ཤ་ལེན་རྒྱུ་དྲི་བ་དེ། རེད་མ་རེད་དྲང་པོ། དགྲ་ཤ་དེ་འདྲ་ད་མ་རེད་ངས་ཁྱོད། པཱ་ལགས་མིང་འཚོལ་ཡིན་ས་རེད་བསམ་ད་འཚོལ་ན་ནི་ཨ་མ་མིང་བ་ལ་རང་བཞིན་མེད་ཤག་ར། ངོ་དེ་དྲི་བ་བཀོད། ལས་སླ་བཏང་འོང་ཕྱིན་ན་ངའི་བསམ་བློ་ན་ཡ། ཨ་ནི། སུ་བི་ན་ཤ་ཡོད་རེད། ཡོད་མ་རེད། འདུག་སུ་ཁ་དེ། འགོག་པ་རེད། བོད་ཀྱི་སྔོན་མ་རྒྱལ་པོ་དང་པོ་སུ་རེད། ལས་སླ་པོ་རེད་ད་དྲི་བ། རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་རེད། རེད། མཁར་ཡུམ་བུ་ལྷ་ཁང་རེད། མཁར་ཡུམ་བུ་ལྷ་ཁང་། ཧང་སེ། དྲི་བ་གཉིས་པ་དེ་པོ་ཏཱ་ལ་སུས་བཞེངས། པོ་ཏཱ་ལ། པོ་ཏཱ་ལ་སུས་བཞེངས་རེད། ད་དེ་པོ་ཏཱ་ལ་བཞེངས་མཁན་དེ་སྲོང་བཙན་སྒམ་པོ་སྐབས་རེད། ཨ་ནི། བཞེངས་མཁན་དེ་ར་རེད་ར། ཇོ་བོ་ར་མ་ལྕམ་མོ་ར་དེ་རེད། དེ་ཡིན་བསམ་སོང་། དེ་འདྲ་ད་གང་ཞིག་ད་སྲོང་བཙན་སྒམ་པོ་བཞེངས་མ་རེད་རྒྱལ་པོ་སྲོང་བཙན་སྒམ་པོ། རེད་རྒྱལ་པོ་སྲོང་བཙན་སྒམ་པོ་བཞེངས་ཡོད། སྐབས་དེ་རྒྱལ་པོ་སྲོང་བཙན་སྒམ་པོ་སྐབས་ར། ད་ངས་མ་ར་ས་འཕྲུལ་སྣང་གཙུག་ལག་ཁང་ལ་ཅིག་ལབ་དེ་ཡ། ཨ་ལེ་འདི་པོ་ཏཱ་ལ་དང་། ར་མོ་ཆེ་ལ་འོ་མར་ད། གྲོང་ལ་བ་ཡིན། པོ་ཏཱ་ལ་ལ་འོར་ད་ངས་ཕོ་བྲང་པོ་ཏཱ་ལ་ལ་འོར་ད། ཨ་ནི། དྲི་བ་གསུམ་པ་དེ། གསུམ་པ་ར་དྲི་བ། ར། French Revolution ལ་དེ་ག་དུས་བྱུང་རེད། ག་དུས་བྱུང་རེད། ག་དུས་རེད་ད། ད་དེ་དུས་རབས་མ་བྱུང་སྔོན་ག་ཅིག་ཚུ་མ་ལས་དེ་འདྲ་གང་ཅིག 1930། ཡང་ཁྱེད་ཅིག་ལ། 1917། ཚང་མ་སེམས། 1789 ནས་ཕྱིན་1799 བར་དུ། ཕྱིན་ད་ནོ་ཝེམ་བར་དུ། 1700། ཨ་ད་ལོ་ཡོང་མང་འགྲོ་ཚོད་དང་། ཨ་ནི་French Revolution སྦྱང་རྒྱུ་དེ་ན་90%རྫུན་མ་ཡིན་གྱི་ད། ཨ་ནི། ད་དྲི་བ་ག་ཚོད་རེད། ལྔ་བ། དྲི་བ་བཞི་བ་རེད། བཞི་བ་འགྲོ་ས་ད་ལྟ་རང་། གསུམ་པ་རེད་ད། ད་ག་ཚོད་རེད་བཞི་བ་རེད། ད་བཞི་བ་རེད། དྲི་བ་བཞི་བ་ལ་དེ་གསུམ་པ། ད་ངས་ཁོ་ལ་འདི་ནང་ལ་པར་གྱི་དར་ལྕོག་ཅིག་སྟོན་གོ་དེ་ལུང་པ་ག་རེ་ཡིན་མིན་ད་ལྟ་གེས་བྱས་ད་རང་གི། ལོ། ད་རང་ལ་ཨེབ་སི་མང་དྲགས་འདུག་ཅུང་པར་གོ་དོ་ཞིག་འདི་མ་བྱས་ཕོ་ཊོ་ནང་། འདི་ལུང་པ་ག་རེ་ཡི་རྒྱལ་དར། ཝི་ཀི་པེ་ཌི་ཡ། འདི། འདི་རེད་འདི། ལུང་པ་ག་རེ་རྒྱལ་དར། ཨི་ཐོ་པི་ཡ། ད་ངེད་རང་ཧིན་སྤྲད་འོ་ར། ད་ལྟ་འདི་ལུང་པ་འདི་རྙོག་དྲ་ཅིག་འགྲོ་དེར། ལུང་པ་འདི་དང་ལུང་པ་གཞན་དག་ཅིག་ད་ལྟ་ལེ་ཊེ་སི་རྙོག་དྲ་འགྲོ་དེར། གྷ་ཛ་ཡིན་ཨི་ཟི་རལ་ཡིན་གྱི་རེད། ཨི་ཟི་རལ་ག་ཅིག་ཨི་ཟི་རལ་གྱི་རྒྱལ་དར་དེ། ད་ལྟ་རྙོག་དྲ་འགྲོ་བཞིན་པའི་སྒང་ལ་ར། ཨ་ནི་ད་དྲི་བ་ག་ཚོད་རེད། ད་དྲི་བ་ལྔ་བ། དྲི་བ་ལྔ་བ་དེ་ར། དྲི་བ་ལྔ་བ་དེ་གཞས་ཀྱི་བློན་ར་དེ་གཞས་བཏང་ཉིན་དེ་རང་ངོ་ཤེས་དགོས་ད། ལོ། བོད་ཆས་མི་ཤུགས་ངས་ཚང་མ་ཡོད། ད་ཡིན་མཐོང་ཙང་དེ་ལྟར་ང་ཤེས་ཤིང་ཡོད་ཡ་དུང་། ཡ་དུང་། ཡ་དུང་རེད། ད་དྲི་བ་དྲུག་པ་ར། དྲི་བ་དྲུག་པ་འདི། ད་རེས་ནིའུ་ཡོར་ལ་དམིགས་བསལ་ག་རེ་འགྲོ་བྱུང་། དམིགས་བསལ་གྱི་སོ་སོ་ལ་ད་སློབ་སྦྱོང་འགྲོ་ག་རེ་ཡིན་ན་ད་འཚོ་བ་འགྲོ་ཞོར་ར་ད། ཡག་ག་ཆགས་ནས་རེད་སྡུག་ག་ཆགས་ནས་ག་རེ་ཡིན་ན་དེ་ག་རེ་འགྲོ་བྱུང་སོང་། ད་རེས་ནིའུ་ཡོར་ལ་ད་དེ་ལོ་དེ་ལོ། ད་ད་རིང་ད་ལ་སི་ར་ད་ད་རིང་། འོ་ད་ད་རིང་། ད་ནིའུ་ཡོར་སླེབས་རྒྱུ་རེད། མ་རེད་ད་རིང་། དམིགས་བསལ་འགྲོ་ད་གས་མི་འདུག་ང་ལ་ད་ཚོར་སྣང་ཤུགས་ཆུང་འདུག་དྲང་པོ་བཤད་པ་ར། ད་ད་ལོ་ལོ་དེ་ལ། ད་ད་ལོ་ལོ་2023་ལ་ཡ། ཁྱོད་རང་ལ་ད་ག་རེ་ཤེས་ས་ག་རེ། 2023་ག་རེ་ཉམས་མྱོང་སང་ག་རེ་ཤེས་དེ་མ་ལབ། དཀའ་ལས་རྒྱག་སྟངས་ཤེས་སོང་། དཀའ་ལས་ནམ་རྒྱུན་ལས་མང་བ་རྒྱག་སྟངས་ཤེས་སོང་། འགན་འཁྱེར་དེ་ཤུགས་ཆེ་རུ་འགྲོ་སོང་། ད་ར་རེད། རེད་མ་རེད་དྲང་པོ་བཤད་ད། བཟོད་སྒོམ་ཚར་འགྲོ་མ་བཟོད་སྒོམ་ཚར་འགྲོ། བཟོད་སྒོམ་ད་ཚ་བོ་ཡིན་དྲང་པོ་ནི་ཚ་བོ་རེད་ད། ད་ཚ་བོ་གང་ཚ་བོ་ཚར། ཚ་དུ་འགྲོ་བའི་སྐད་ཆ་རོ་རེད། ཨ་ནི། ད་ག་ད། 2023་དེ་དངོས་གནས་ནས། ལས་ཀ་བྱེད་པ་དེ་ར་མོ། ལས་ཀ་བྱེད་པ་དེ་ཡིན། ཕུལ། ལས་ཀ་བྱེད་པོ་མ་རེད་ཡ། ད་ག་ད་ད་དུས་ཚོད་ཡོད་ཙང་དཀའ་ལས་རྒྱག་གི་མ་འགྲོ་ཞིག་དེ་ཡིན་ད། འོ་དེ་ད་དཀའ་ལས་རྒྱག་སྟངས་ཡག་པོ་ཤེས་སོང་ལས་ཡིན། དཀའ་ལས་རྒྱག་སྟངས་རྒྱག་ཡ་ལ་ནམ་རྒྱུན་ཉོ་ན་ཡག་གི་ཡོད་ར་ད་ཉོ་ན་ཅི་ཡང་མི་འདུག་ཡ། ཁོང་ཚོ་གདོང་པ་གཏོང་ར་ནི། ཉོ་ན་མེད་ཡོད་ཆ་འགྲོ་ཐོག་ཡ། དངོས་གནས་སུ། ཞོགས་ཀས་ག་རེ་ལངས་དགོས་ལས་ཀ་འགྲོ་ཡ་འགྲོ་ཉོ་ན་འགྲོ་ཅི་ཡང་མེད་ཡོད་ཆ་འགྲོ། འོ་དེ་ད་ཞིམ་ད་ད་དམིགས་བསལ་ཁྱེད་མི་ད་ར། ད་ལོ་གསར་བ་ལ་ནས་འདི་རོ་རེད་ར་མོ་ལོ་ཆེ་རེ་ཆེ་འདུག་ད། སོ་སོ་ལོ་ཆེ་འགྲོ་ཡ་ལ། སྤུ་གུ་འདི་ཆེན་པོ་ག་དུས་ཆགས་ཀྱི་འདུག་བསམ་འོ་དེ། ཅིག་སྔ་མ་འགྲོ་ཅིག་འོ་མང་བ་རེད་ཤག་ཡ། ཆུང་བ་དེ་ཆེན་པོ་མ་ཆགས་ན་བསམ་མེད་ཆོག་ཆེ་ཡ་དེ་མགྱོགས་མགྱོགས་ཆེན་པོ་ཆགས་ན་བསམ་མེད་ཆོག་ཆུང་ཆུང་མ་དེ་ཡོད་སྙིང་རྗེ་མོ་ན་ཆུང་ཆུང་མ། འོ་དེ་ཨེ་འགྲོ་བསྡད་ཤེས་ན། འོ་དེ་རེད། འོ་ན་མ། ང་ག་ལེ། རང་ཡང་དེ་ལ་དེ་བ་ད་ངས་ཟ་སོང་ལ་ཁ་རེ་ཁ་རེ་ཅི། དེ་རང་ང་དྲི་བ་རྐུ་མ་ཟ་དྲི་བ་རྐུ་མ། ངས་ལ་ད་ལོས་ད་ད་ངས། ང་ལེ། ད་ང་རང་2023་འདི་ནང་ལོགས་ལ་ད་ཞེ་པོ་ཤེས་ད་ང་། མི་ཚེ་ཡི་སོ་སོའི་མི་ཚེ་ལ་གོམ་པ་རྒྱག་ནས་ད་སྦྱང་དགོས་ར་ག་རེ་ཡིན་ན་ལས་ར། ཕྱི་ལོགས་འགྲོ་སྟངས་ལས་ཀ་བྱེད་སྟངས་མི་ལ་སྐད་ཆ་བཤད་སྟངས་མི་ལ་སྟོན་སྟངས་ད་ཞེ་པོ་སྦྱང་ཡོད་ར་ད། སྤུ་གུ་བའི་མཉམ་དུ་སྦྱང་གིན་སྦྱང་གིན་ང་རང་ཡིན་སྦྱང་གིན་སྦྱང་གིན། མང་པོ་ཞེ་པོ་ཤེས་ད་དེ་མ། ཨ་ནི་བཟོད་སྒོམ་མེད་ཚ་བོ་ཆགས་སོང་སྤྱི་བཏང་ད་ང་བཟོད་སྒོམ་ཚ་བོ་ཅི་མེད་ཉི་མ་སྤུ་གུ་འགྲོ་རེད་ར། བཟོད་སྒོམ་འགྲོ་ད་སྡུག་རི་འགྲོ་འདི་ཞེ་དྲག་ཞེ་དྲག་མེད་ར། བཟོད་སྒོམ་ཚ་བོ་འགྲོ་ཆགས་ནི། ད་མི་རྒན་པ་གི་གཅིག་ཡོད་ར་ད་མི་རྒན་པ་ཆགས་དུས་རང་བཞིན་མེད་སོ་སོ་སོ་ག་ལ་རེད། མེ་ཅོར་ཅི་ལབ་ད། ག་ལ་རེད་ད་དེ་ལ། མེ་ཅོར། མེ་ཅོར་རོ་ཆགས་ད་ད་དེ་འདྲ་རོ་ཆགས་ད་སྤུ་གུ་གསུམ་རོ་སྐྱེས་བྱེད་ཉེ་བ། ད་འདི་དངོས་གནས་ད་ད་ལྟ་ཆགས་འདུག་ད་གཞན་ད་སྔོན་མ་སྤུ་གུ་གཉིས་ཡོད་དུས་འདྲ་ཅིག་ཆགས་ཡ་ཆགས་འདུག་ད་ཡིན་ནའི་བས་ཤུགས་ཆེན་པོ་དེ་འདྲ་ཆགས་མི་འདུག་ཡ། ད་ལྟ་གསུམ་པ་དེ་སྐྱེས་ར་ད་མི་དངོས་གནས་མེ་ཅོར་རོ་ཅིག་ཆགས་ཤག་ག་རེ་ལ་སེམས་ཁྲལ་བྱེད་དགོས་ཡོད་མེད་ད་ག་རེ་ལ་སེམས་ཁྲལ་བྱེད་དགོས་མེད་པས་རོ་ད་ཡོད་ར་ད་དེ་འདྲ་མང་པོ་ཤེས་སོང་ཡ། སྤུ་གུ་ཡི་སྦྱང་གི་སྦྱང་གི་ང་རང་ཡང་མཉམ་དུ་མང་པོ་ཅིག་ཤེས་ཀྱི་འདུག་འོ་དེ་འདྲ་ཤེས་སོང་2023་འདི་ད་ཨ་འདྲ་བྱེད་ནས་འགྲོ་སོང་སྐྱིད་པོ་ཡང་བྱུང་སོང་ང་ཚོ་ར། སྐྱིད་པོ་ཡང་བྱུང་སོང་ཁོ་རང་གིས་དཀའ་ལས་རྒྱབ་རེད་ང་རང་གིས་དཀའ་ལས་རྒྱབ་ར། ཨ་ནི་ངའི་ལྟད་མོ་ལྟ་མཁན་ཚང་མ་ལོ་ཨ་ནི་ཁྱོད་ཚོ་ལ་ཡང་འདྲ་བྱུང་ཡོད་རྒྱུ་རེད་ད་2023་འདི་ད་སྐྱིད་པོ་འགྲོ་བྱུང་ཡོད་རྒྱུ་རེད་ཨ་ནི་ང་གཉིས་བརྙན་ཐུང་འདི་ད་རེས་ཉི་མ་འདི་ད་ལོ་ལོ་ལ་སི་ར། དེ་ཉི་མ་ལ་མཐའ་མ་འདི་ལ་ནི་ང་གཉིས་ད་རེས་ཕྱི་ལོགས་ལ་སྐྱུར་ཚལ་འགྲོ་ཉོ་བ་འགྲོ་ཕྱི་ལོགས་ལ་དེ་སྐོར་ར་རྒྱབ་ནི་ནང་ཚུར་ལས་མོག་མོག་བཟོས་ནི་ཡུ་ཊུབ་ཆུང་ཆུང་ཞིག་བཟོས་ཡིན་པ་ར། ཡུ་ཊུབ་ཐུང་ཐུང་ཞིག་བཟོས་ཡིན་ནི་འོ་དེ་འདྲ་རེད། དེ་ཉི་མ་ང་ཚོ་ནིའུ་ཡོར་བྱས་ར། འོ་དེ་འདྲ་རེད་ནི། ཨ་ནི་སང་ཉིན་ཉི་མ་དེ་ལ་ནི་ང་ཚོ་སྤུ་གུ་ཕྱི་ལོགས་ལ་འཆམ་འཆམ་འགྲོ་ཞིག་ཁྲིད་ནས་ནི་སང་ཉིན་སྤུ་གུ་ཕྱི་ལོགས་ཁྲིད་ནས་འགྲོ་ཡ་ཡིན་ར། འོ་དེ་འདྲ་རེད་ནི་ངའི་བརྙན་ཐུང་འདི་འདི་ནས་མར་མཇུག་བསྡུ་འགྲོ་ཡ་ཡིན། ཚང་མ་ལ་བཱའི་བཱའི། ང་ཅི་ལ་ཅི་དམ། ང་དེ་ལ་ཅི་ལ་ལ་ཅི་འདི་གི་ཧ་གོ་མ་ཡིན་དུ་བདག་པོ་གི་ང་ལ་ཅི། ལ་ད་ཡ། མ་ཤེས་འོ་ད། ལོ་གསར་བ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལ་ཡིན་ཞེ་ན་དམིགས་བསལ་ལ་ཁས་ལེན་མེད་ད་ར། བཟའ་ཚང་ཡིན་ན་འཆམ་པོ་བསྡད་རོགས་བྱེད། བུ་ཕྲུག་ཡིན་ན་ནི་སློབ་ཡོན་ཡག་པོ་བྱེད་རོགས་བྱེད། ཨ་ནི་ཧྲང་ཧྲང་ཡིན་ན་པེ་ཤ་ཡག་ཟ་རོགས་བྱེད། ཨ་ནི་སྤུ་གུ་སྐྱེས་དེ་འདྲ་བྱེད་ས་ན་ཡང་པེ་ཤ་གི་གོ་སྐབས་དེ་ཉུང་འགྲོ་ད་འོ་དེ། འོ་དེ་འདྲ་རེད། སོ་སོ་བུ་ཕྲུག་གིས་སོ་སོ་ཕ་མ་དེ་ལྟ་ཡ་གལ་ཆེན་པོ་རེད་གཙོ་ཆེ་ཤོས། མ་རེད། ད་སྤུ་གུ་ལ་ད་ལ་ན་ང་གཉིས་ཀྱི་ཧི་འགྲོ་ནི་ཧི་རུ་ལྟ་ཉན་འགྲོ་ཡི་གི་མ་སྤུ་གུ་ད་ཤེལ་ལྟ་གི་མ་རེད་ཡ། འོ་དེ་འདྲ་ཡིན་ཡ་ཐུགས་རྗེ་ཆེ། ཨ་མོ་མོ་དེ་ལཱ་སི་ནི་ཤོག་དེ། ཨ་ནི་ཚང་མ་ལོ་བཱའི་བཱའི། ངའི་བརྙན་ཐུང་དེ་ལ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། ཅེར་སི་ལ། ཨ་ནི་བཱའི་བཱའི།